ལགས་སེ། མེ་ཏོག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་གཉིས་དེ་རིང་སློབ་ཚན་དེ་དབུ་འཛུགས་ཞུ་ཡིན། ད་དེ་རིང་གི་ང་གཉིས་སློབ་ཚན་དེའི་སྐོར་ལ་ཡིན་ན། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སྐོར་ལ་སྦྱང་ཡ་རེད། དེ་འདྲ་ཡིན་ཙང་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སྐོར་ལ་དང་པོ་ངས་ཁྱེད་རང་ལ་ཁ་ཤས་ཤིག་སྟོན་གྱི་ཡིན། ལགས་སེ། བོད་ཀྱི་རྒྱལ་རབས་ཨ་ནི་ཧྲག་བསྡུས་བྱིས་པའི་འཇུག་ངོགས་ཀྱི་ལེ་ཚན་ང་གཉིས་བརྒྱད་པ་རེད་དེ་ཤག་ད་བརྒྱད་པ་དེའི་ནང་ལོགས་ལ་དེ་རིང་ང་གཉིས་དང་པོ་མ་སྦྱངས་པའི་གོང་ལ་སྨད་ཀྱི་བཙན་བཅུ་དེ་དང་པོ་ངོས་འཛིན་ཅིག་བྱེད་ཐུབ་པ་བྱེད་དགོས་རེད། སྨད་ཀྱི་བཙན་བཅུ་དེ་ངོས་འཛིན་བྱས་ཚར་བ་ཡིན་ན་ཨ་ནི་རྗེས་ལ་ལས་སླ་པོ་ཆགས་ཀྱི་རེད་བ། སྨད་ཀྱི་བཙན་བཅུ་ཡོད་པའི་ནང་ལོགས་ནས་དང་པོ་སྲོང་བཙན་སྒམ་པོ། དེའི་རྗེས་ལ་གུང་རུ་ཁོང་བཙན། དེའི་རྗེས་ལ་མང་སྲོང་མང་བཙན། དེའི་རྗེས་ལ་འདུས་སྲོང་མང་རྗེ། དེའི་རྗེས་ལ་སྨད་ཨག་ཚོམ། དེའི་རྗེས་ལ་ཁྲི་སྲོང་ལྡེའུ་བཙན། དེའི་རྗེས་ལ་མུ་ནེ་བཙན་པོ། དེའི་རྗེས་ལ་སད་ན་ལེགས། དེའི་རྗེས་ལ་ཁྲི་རལ་པ་ཅན། མཐའ་མ་འུ་དུམ་བཙན་པོ་ཟེར་ནས་ཡོད་པའི་ནང་ལོགས་ནས་དེ་རིང་ང་གཉིས་སྦྱང་ཡ་འདི་སུ་རེད་སྐོར་རེད། དེ་རེད། ཁྲི་སྲོང་ལྡེའུ་བཙན། ཁྲི་སྲོང་ལྡེའུ་བཙན་སྐོར་ལ་སྦྱང་ཡ་རེད། དེ་འདྲ་ཡིན་ཙང་ད་ཁྲི་སྲོང་ལྡེའུ་བཙན་སྐོར་ལ་སྦྱངས་པ་ཡིན་ན་ཐོག་མར་བོད་ཀྱི་རྒྱལ་རབས་38པ་དེ་སུ་ཆགས་ཀྱི་ཡོད་རེད་ཟེར་ལབ་ན་ཁྲི་སྲོང་ལྡེའུ་བཙན་ཆགས་ཀྱི་ཡོད་རེད། ཁྲི་སྲོང་ལྡེའུ་བཙན་དེ་ཡང་བོད་པའི་གི་རྒྱལ་རབས་ཀྱི་ནང་ལོགས་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ནས་ཡོད་རེད་པ། དང་པོ་དེ་སྲོང་བཙན་སྒམ་པོ། གཉིས་པ་དེ་ཁྲི་སྲོང་ལྡེའུ་བཙན། གསུམ་པ་དེ་ཁྲི་རལ་པ་ཅན་ཟེར་ནས་ཁོ་ཚོ་གསུམ་རྒྱལ་པོ་སྐད་གྲགས་ཆེ་ཤོས་གསུམ། འོ་དེ་ཚོ་གསུམ་ཡོད་པའི་ནང་ལོགས་ནས་ཁྲི་སྲོང་ལྡེའུ་བཙན་དེ་ག་ཅི་ནས་གལ་ཆེན་པོ་རེད་ཟེར་དུས་དེའི་སྐབས་ལ་བོད་ནང་ལོགས་ལ་སངས་རྒྱས་ཀྱི་ཆོས་དེ་དངོས་གནས་ཁོ་རང་ཤུགས་ཆེན་པོ་བྱས་ནས་དར་རེད། དེ་འདྲ་ཡིན་ཙང་ཨ་ནི་ཁྲི་སྲོང་ལྡེའུ་བཙན་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་ན་དེ་རིང་ང་གཉིས་ཁྲི་སྲོང་ལྡེའུ་བཙན་སྐབས་ལ་བོད་ལ་སངས་རྒྱས་ཀྱི་ཆོས་དེ་ག་འདྲས་བྱས་ནས་དར་སྤེལ་བཏང་ཡོད་པའི་སྐོར་ལ་ཞུས་པ་ལ། ཐོག་མར་ཁྲི་སྲོང་ལྡེའུ་བཙན་སྐོར་དེ་ལ་ཡ་ཨ་ནི་ག་དུས་སྐུ་འཁྲུངས་པ་རེད་ལབ་པ་ཡིན་ན་742ལོ་ལ་སྐུ་འཁྲུངས་པ་རེད། ཨ་ནི་ཁྲི་སྲོང་ལྡེའུ་བཙན་དེ་742ལོ་ལ་སྐུ་འཁྲུངས་པ་རེད། ཨ་ནི་ཁོ་རང་གི་ཡབ་དེ་ཡིན་ན་སྨད་ཨག་ཚོམ་དེ་རེད། དེ་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་དེའི་ནང་ལོགས་ལ་རྒྱ་མི་དེ་ཚོ་གིས་འགྲེལ་བཤད་འདྲ་པོ་ཅིག་ག་རེ་རྒྱབ་ཀྱི་རེད་ལབ་པ་ཡིན་ན། ཁྲི་སྲོང་ལྡེའུ་བཙན་དེ་སྨད་ཨག་ཚོམ་ལ་བཙུན་མོ་བོད་པའི་བུ་མོ་དང་ནི་རྒྱ་མིའི་གི་ཀོང་ཇོ་ཡོད་པའི་ནང་ལོགས་ནས་རྒྱ་མིའི་ཀོང་ཇོ་ཇིམ་ཤིང་ཀོང་ཇོ་ཟེར་ཡ་ཅིག་ཡོད་རེད། ཇིམ་ཤིང་ཀོང་ཇོ་གི་སྤུ་གུ་རེད་ཟེར་ནས་འགྲེལ་བཤད་རྒྱབ་ཀྱི་རེད་དེ། ཡིན་ན་ཡང་དོན་ངོ་མའི་ཐོག་ལ་ཁྲི་སྲོང་ལྡེའུ་བཙན་དེ་ཇིམ་ཤིང་ཀོང་ཇོ་གི་སྤུ་གུ་མ་རེད། ཁྲི་སྲོང་ལྡེའུ་བཙན་དེ་བོད་ཀྱི་ཨ་ནི་བཙུན་མོ་ཨ་ནི་ག་རེ་ཟེར་དགོས་རེད། སྣ་ནམ་བཟའ་ཟེར་ཡ་ཅིག་ཡོད་རེད། འོ་ཁོང་གི་སྤུ་གུ་རེད། དེ་འདྲའི་གི་སྤུ་གུ་དེའི་སྲས་སུ་ལ་ཡ་742ལོ་ལ་སྐུ་འཁྲུངས་པ་རེད། དེ་ཁྱེད་རང་མཁྱེན་པ་ཡིན་ན་འགྲིག་ཚར་བ་རེད། ཨ་ནི་དེའི་གཞུག་གུ་དེ་ལ་ད་དེ་གོང་ལ་ཞུས་པ་ནང་བཞིན་རེད། ཁྲི་སྲོང་ལྡེའུ་བཙན་སྐབས་ལ་བོད་ནང་ལོགས་ལ་སངས་རྒྱས་ཀྱི་ཆོས་དར་སྤེལ་གནང་ཡ་དེ་ཤུགས་ཆེན་པོ་གནང་བ་རེད་ཟེར་ནས་ཞུས་པ་ནང་བཞིན་བྱས་ནས། ཨ་ནི་དེ་ལ་ཞུ་ཡ་དེ་ལ་མི་གལ་ཆེན་པོ་གཉིས་ཡོད་རེད། མི་གལ་ཆེན་པོ་གཉིས་དེ་ངེས་པར་དུ་ཤེས་དགོས་རེད། སུ་རེད་ཤག་མཁན་ཆེན་ཞི་བ་འཚོ། སཾསྐྲྀཏ་ནང་ལ་ག་ལབ་ཀྱི་འདུག་ཤཱནྟ་རཀྵི་ཏ། ཁྱེད་རང་ཡང་ཕྱི་རྒྱལ་དེ་འདྲ་ལ་ངོ་སྤྲོད་བྱེད་དགོས་ཡ་ཆགས་སོང་ན་མཁན་ཆེན་ཞི་བ་འཚོ་ལབ་ན་མགོ་ཚོས་ཀྱི་མ་རེད། ཁྱེད་རང་མིང་ག་རེ་ལབ་ཀྱི་འདུག་ཤཱནྟ་རཀྵི་ཏ་ལབ། ཨོ་ཡ། ཤཱནྟ་རཀྵི་ཏ་ཟེར་ནས་ལབ་བྱས་ནས་གང་ལྟར་མཁན་ཆེན་ཞི་བ་འཚོ་ཟེར་ཡ་དེ་བོད་ནང་ལ་བཀའ་དྲིན་ཆེན་པོ་གཅིག་རེད། ཨ་ནི་བཀའ་དྲིན་ཆེན་པོ་གཉིས་པ་དེ་སུ་རེད་ཟེར་ལབ་པ་ཡིན་ན་སློབ་དཔོན་པདྨ་འབྱུང་གནས་ཟེར་ནས་སཾསྐྲྀཏ་ནང་ལ་པདྨ་སམ་བྷ་ཝ། འོ་དེ་གཉིས་པོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པདྨ་འབྱུང་གནས་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་ནང་ལོགས་ལ་ག་རེ་གནང་བ་རེད་ཟེར་ལབ་ཡིན་ན། ཨ་ནི་བསམ་ཡས་གཙུག་ལག་ཁང་དེ་འདྲ་འདི་ག་རེ་ཟེར་དགོས་རེད། གསར་བཞེངས་གནང་བ་རེད། བསམ་ཡས་གཙུག་ལག་ཁང་གསར་བཞེངས་གནང་བ་དེ་པར་རིས་འདི་ལ་ལྟ་ནས་ཧ་གོ་གི་རེད། མཁན་ཆེན་ཞི་བ་འཚོ་དང་གདན་འདྲེན་ཞུ་གི་ཡོད་རེད་བོད་ནང་ལོགས། མཁན་ཆེན་ཞི་བ་འཚོ་འདི་ན་རེད། མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པདྨ་འབྱུང་གནས་གཉིས་གདན་དྲངས་ནས་བོད་ནང་ལ་སངས་རྒྱས་ཀྱི་བསྟན་པ་དེ་གསར་པ་འཛུགས་པ་རེད། དར་སྤེལ་གནང་བ་རེད། དེ་ག་འདྲས་བྱས་ནས་གནང་བ་རེད་ལབ་ཡིན་ན་ཐོག་མར་འདི་ཤེས་དགོས་རེད། བསམ་ཡས་གཙུག་ལག་ཁང་ཟེར་ཞིག་འདུག་ཨ། དེ་བསམ་ཡས་གཙུག་ལག་ཁང་པར་དེ་རེད། དེ་བསམ་ཡས་གཙུག་ལག་ཁང་དེ་བཞེངས་ཡག་གི་ལོ་དེ་ཡིན་ན་762ལོ་ལ་བཞེངས་པ་རེད། 762ལོ་ལ། དེ་ལོ་དེ་ངེས་པར་དུ་ཤེས་དགོས་རེད་ད། 762ལོ་ལ་བསམ་ཡས་གཙུག་ལག་ཁང་དེ་བཞེངས་པ་རེད། དེ་འདྲས་ཀྱི་བསམ་ཡས་གཙུག་ལག་ཁང་དེ་ཨ་ནི་གཙུག་ལག་ཁང་ལབ་ན་དོན་དག་ག་རེ་ལབ་དགོས་རེད་ཟེར་ན། གཙུག་ཟེར་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་གས་དེ་ལ་བཀའ་ལ་གཙུག་ཟེར་དགོས་རེད། ལག་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་བོད་སྐད་ནང་ལ་མར་བསྒྱུར་བཞག་པ་དེ་གས་དེ་ལ་ལག་ཟེར་དགོས་རེད། ཡན་ལག་ཟེར། ཁང་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དང་ཨ་ནི་རྒྱ་གར་མཁས་པས་ཀྱིས་བརྩམས་བཞག་པའི་བསྟན་བཅོས་གཉིས། བཀའ་དང་བསྟན་བཅོས་གཉིས་བཞུགས་ས་གི་ཁང་པ་དེ་ལ་ཡ་གཙུག་ལག་ཁང་། དོན་དག་ངོ་མ་ད་བྱས་པ་ཡིན་ན་དེང་སང་ང་ཚོ་བྱས་པ་ཡིན་ན་དཔེ་མཛོད་ཁང་ཟེར་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲ་བའི་བསམ་ཡས་གཙུག་ལག་ཁང་དེ་ཐོག་མར་དེ་ཨ་ནི་762ལོ་ལ་བཞེངས་པ་རེད། ད་དེ་ག་འདྲས་བྱས་ནས་བཞེངས་པ་རེད་ལབ་ཡིན་ན། ཨ་ནི་བོད་ནང་ལོགས་ལ་དང་པོ་དང་པོ་དེ་ལ་མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུས་པ་རེད། ཨ་ནི་ཁྲི་སྲོང་ལྡེའུ་བཙན་གྱིས་ཁོ་རང་གི་བློན་པོ་སྦ་གསལ་སྣང་དེ་མངགས་ནས་ཨ་ནི་རྒྱ་གར་ནང་ལོགས་ནས་མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུས་ཤོག་ཟེར་ལབ་ནས་མངགས་པ་རེད། རྒྱ་གར་ནང་ལོགས་ནས་མཁན་ཆེན་ཞི་བ་འཚོ་བོད་ནང་ལ་གདན་འདྲེན་ཞུས་ནས་ཨ་ནི་སྦ་གསལ་སྣང་གིས་གདན་འདྲེན་ཞུས་ནས་སླེབས་པ་རེད། གདན་འདྲེན་ཞུས་ནས་བོད་ནང་ལོགས་ལ་དགོན་པ་དང་པོ་ཡར་བཞེངས་ཡ་བྱས་ནས་བསམ་ཡས་གཙུག་ལག་ཁང་ཡར་བཞེངས་ཡ་འགོ་བཙུགས་ཡོང་དུས་ཨ་ནི་ ཏོག་ཙམ་ཅིག་ཡར་བཞེངས་ཚར་བ་དང་དེའི་དགོང་དག་དེ་ལ་ཚང་མ་གཏོར་བཞག་ཡང་སང་ཉིན་དེ་ལ་ཏོག་ཙམ་བཞེངས་དང་ཡང་དེའི་དགོང་དག་དེ་ལ་གཏོར་ཚར་བའི་འདྲ་བོ་བྱས་ནས་དཀའ་ངལ་མང་པོ་ཞིག་བྱུང་བ་རེད། དེ་འདྲས་བྱུང་བ་ཡིན་ཙང་ཨ་ནི་མཁན་ཆེན་ཞི་བ་འཚོ་གིས་ཁྲི་སྲོང་ལྡེའུ་བཙན་ལ་ག་རེ་མངགས་པ་རེད་ཟེར་ན། ད་བོད་ནང་ལོགས་ལ་གཙུག་ལག་ཁང་བཞེངས་ཡ་དང་ཨ་འདྲས་བྱས་པ་ཡིན་ན། དེ་ལ་མི་དང་མི་མ་ཡིན་གྱི་གནོད་པ་མང་པོ་ཞེ་པོ་ཅིག་འདུག་གདོན་འདྲེ་དང་ཨ་འདྲས་ཀྱི་གནོད་པ་མང་པོ་དཔེ་འདུག་གནོད་པ་མང་པོ་ཡོད་པ་ཡིན་ཙང་གནོད་པ་དེ་གས་དེ་མར་མེད་པ་བཟོ་ཡ་ལ་རྒྱ་གར་ནས་ཨ་ནི་པདྨ་སམ་བྷ་ཝ་ཨ་ནི་སློབ་དཔོན་པདྨ་འབྱུང་གནས་གདན་འདྲེན་ཞུ་དགོས་འདུག་ཟེར་ནས་སློབ་དཔོན་པདྨ་འབྱུང་གནས་བོད་ལ་གདན་འདྲེན་ཞུ་ཡ་ཆགས་པ་རེད། སློབ་དཔོན་པདྨ་འབྱུང་གནས་བོད་ལ་གདན་འདྲེན་ཞུས་ནས་ཡང་བསྐྱར་ཨ་ནི་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པདྨ་འབྱུང་གནས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཁོ་ཚོ་གསུམ་མཉམ་དུ་འཛོམས་པའི་སྟེང་ནས་ཨ་ནི་བསམ་ཡས་གཙུག་ལག་ཁང་དེ་བཞེངས་ཡ་འགོ་བཙུགས། ཨ་ནི་བཞེངས་པ་དང་མཐའ་མ་མཐའ་མ་དེ་ལ་ལེགས་གྲུབ་བྱུང་བ་རེད། གཙང་མ་གཙང་རྐྱང་ཆགས་པ་རེད། བསམ་ཡས་གཙུག་ལག་ཁང་དེ་ལ་ཐོག་བརྩེགས་མི་འདྲ་བ་ཡིན་ན་ཐོག་བརྩེགས་མི་འདྲ་བ་གསུམ་ཡོད་རེད། དང་པོ་དང་པོ་དེ་རྒྱ་གར་གྱི་ལུགས་སྲོལ་རེད། གཉིས་པ་དེ་རྒྱ་མིའི་ལུགས་སྲོལ་རེད། གསུམ་པ་དེ་བོད་ཀྱི་ལུགས་སྲོལ་བྱས་ནས་ཐོག་བརྩེགས་མི་འདྲ་བ་དེ་འདྲས་བྱས་ནས་བཞེངས་ཡོད་རེད། ཨ་ནི། དེ་འདྲས་ཀྱི་བསམ་ཡས་གཙུག་ལག་ཁང་དེའི་ནང་ལོགས་ལ་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། Four main centers of བསམ་ཡས་དགོན་པ། སེན་ཊར་མི་འདྲ་བ་བཞི་ཡོད་རེད། སེན་ཊར་མི་འདྲ་བ་བཞི་དེ་ད་ཧ་ལས་པའི་གལ་ཆེན་པོ་རེད། 8th century གི་ནང་ལོགས་ལ་བོད་པའི་མི་གི་བསམ་བློའི་སྟེང་ནས་ཨ་འདྲས་ཅིག་བཞེངས་ཐུབ་ཀྱི་ཡོད་རེད་པ། ཨ་ནི་ག་རེ་རེད་ཟེར་ལབ་པ་ཡིན་དུས་ཨ་ནི་དང་པོ་དང་པོ་དེ་ལ་རྣམ་དག་ཚུལ་ཁྲིམས་གླིང་ཟེར་བྱས་ནས་གྲྭ་པ་དེ་ཚོ་སློབ་སྦྱོང་བྱས་ནས་སྒོམ་བརྒྱབ་ནས་བསྡད་ས་དེ་ལ་ཡང་རྣམ་དག་ཚུལ་ཁྲིམས་གླིང་ཟེར་ཡ་ཅིག་ཡོད་རེད། དེ་རེད། གཉིས་པ་དེ་ལ་གྲྭ་པ་མ་བྱས་པ་ཡིན་ན་ཡང་སྔགས་པ་བྱས་ནས་ཨ་ནི་སྔགས་པ་ལྕང་ལོ་ཅན་ཟེར་བྱས་ནས་ལབ་དགོས་རེད་པ། ལྕང་ལོ་ཅན་ཟེར་བྱས་ནས་ང་ཚོ་ས་སྐྱ་གོང་མ་རིན་པོ་ཆེ་ནང་བཞིན་བྱས་ནས་སྔགས་པ་དེ་གས་དེ་སློབ་སྦྱོང་གནང་བྱས་ནས་བཞུགས་ས་དེ་ལ་ཡང་ཨ་ནི་བདུད་འདུལ་སྔགས་པ་གླིང་ཟེར་བྱས་ནས་ཡང་དེ་ཚོའི་སེན་ཊར་གཅིག་བཙུགས་པ་རེད། ད་བོད་ནང་ལོགས་ལ་སངས་རྒྱས་ཀྱི་ཆོས་མར་བསྒྱུར་དགོས་པ་དང་སྤེལ་དགོས་པ་ཡིན་དུས་ཨ་ནི་སངས་རྒྱས་ཀྱི་ཆོས་དེ་ནི་སཾ་སྐྲྀཏ་ནང་ལ་ཡོད་རེད། བོད་ནང་ལ་མར་བསྒྱུར་ཡ་ལ་བྱས་ན་ག་རེ་དགོས་ཀྱི་འདུག་ལབ་ན་སྒྲ་སྒྱུར་ཅིག Translation ཅིག་དགོས་ཀྱི་འདུག་ཟེར་ནས་ལབ་བྱས་ནས་སྒྲ་སྒྱུར་བྱས། སྒྲ་སྒྱུར་དེ་གི་སྡེ་ཚན་དེ་གི་མིང་ལ་སྒྲ་སྒྱུར་ལོ་པཎ་གླིང་ཟེར། ལོ་ཟེར་ན་ལོ་ཙཱ་བ་ཟེར་གྱི་ཡོད་རེད། ལོ་ཙཱ་བ་ཟེར་ན་ཊེ་རན་སི་ལེ་ཊར་ཟེར་གྱི་ཡོད་རེད། པཎ་ཟེར་ན་པཎྜི་ཏ་ལ་ཟེར་གྱི་ཡོད་རེད། གང་ཅི་སྒྲ་སྒྱུར་ལོ་པཎ་གླིང་ཟེར་བྱས་ནས་དེ་དུས་སྐབས་ལ་ག་འདྲ་བྱས་ནས་བསྒྱུར་གྱི་ཡོད་རེད་ལབ་ན་ལོ་ཙཱ་བ་ཆུང་བ་དེ་གིས་གཅིག་བསྒྱུར། ལོ་ཙཱ་བ་ཆེ་བ་དེ་ལ་སྟོན། ལོ་ཙཱ་བ་ཆེ་བ་དེ་གིས་ཡང་བསྐྱར་ཞུ་དག་བྱས་ནས་ཡང་བསྐྱར་བསྒྱུར། དེ་ཡི་རྗེས་ལ་པཎྜི་ཏ་དེ་ལ་སྟོན། ཨ་ནི་དེའི་གཞུག་གུ་དེ་ལ་རྒྱལ་པོ་ལ་སྟོན། ཨ་ནི་མཐའ་མའི་མཐའ་དཔྱོད་ལ་མཐའ་དཔྱོད་བྱེད་དགོས་རེད། དེ་འདྲ་ཡིན་ཙང་ང་ཚོ་དེབ་དེ་ཚོ་ནང་ལ་ལྟ་དང་། ལོ་ཙཱ་བ་གཅིག་གིས་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པའོ་ཟེར་ལབ་ཡོད་རེད། བསྒྱུར་ཟེར་དུས་ཙམ་པ་ལ་ལོ་ཙཱ་བ་ཆུང་བ་དེ་གིས་བསྒྱུར་བ་རེད། ཞུས་ཟེར་དུས་ལོ་ཙཱ་བ་ཆེ་བ་དེ་གིས་ཞུ་དག་བཏང་བ་རེད། ཨ་ནི་གཏན་ལ་ཕབ་པ་ཟེར་ན་པཎྜི་ཏ་དང་རྒྱལ་པོ་གཉིས་མཉམ་དུ་འཛོམས་པའི་ཐོག་ནས་གཏན་ལ་ཕབ་པ་ཟེར་ནས་སྒྲ་སྒྱུར་ལོ་པཎ་གླིང་ལབ་ཡ་དེ་སྐབས་དེ་དུས་བྱུང་བ་རེད། དེ་ནས་དེའི་གཞུག་གུ་དེ་ལ་བསམ་གཏན་གླིང་ཟེར་བྱས་ནས་མེའོ་བསམ་གཏན་གླིང་ཟེར་ཡ་དེ་Translation Center མ་རེད། ད་འདི་ག་རེ་སེན་ཊར་རེད་ཟེར་དུས་ཨ་ནི་སྒོམ་བརྒྱབ་ནས་Meditation Center། དེང་སང་ཡིན་ན་ང་ཚོ་Vipassana Center དང་དེ་འདྲའི་གི་སེན་ཊར་བཙུགས་ཀྱི་འདུག་བ། Meditation Center འོ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་རིང་ང་གཉིས་གནས་ཚུལ་འདི་གི་ནང་ལོགས་ལ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཁྲི་སྲོང་ལྡེའུ་བཙན་ག་དུས་སྐུ་འཁྲུངས་པ་དང་ཁྲི་སྲོང་ལྡེའུ་བཙན་སྐབས་ལ་བོད་ནང་ལོགས་ལ་ཨ་ནི་བསམ་ཡས་གཙུག་ལག་ཁང་ཐོག་མ་བཞེངས་ཡ། དེ་བཞེངས་པའི་བཞེངས་ཡ་ལ་ཡང་མཁན་སློབ་ཆོས་གསུམ། མཁན། མཁན་ཆེན་ཞི་བ་འཚོ། སློབ། སློབ་དཔོན་པདྨ་འབྱུང་གནས། ཆོས། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། ཁོ་ཚོ་གསུམ་མཉམ་དུ་འཛོམས་པའི་སྟེང་ནས་མཉམ་དུ་བཞུགས་བྱས་ནས་ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས་པ། དེའི་བཞེངས་པ་ནང་ལོགས་ལ་རྣམ་དག་ཚུལ་ཁྲིམས་གླིང་། བདུད་འདུལ་སྔགས་པ་གླིང་། སྒྲ་སྒྱུར་ལོ་པཎ་གླིང་། མེའོ་བསམ་གཏན་གླིང་ཟེར་ནས་ཡོད་པ། འོ་དེ་གས་དེ་ང་གཉིས་དེ་རིང་གི་སློབ་ཚན་གཙོ་བོ་དེ་རེད། དེ་འདྲ་ཡིན་ཙང་ད་ང་གཉིས་ཐེངས་རྗེས་མའི་གི་སློབ་ཚན་གྱི་ནང་ལོགས་ལ་ཨ་ནི་བོད་ནང་ལོགས་ལ་ཨ་ནི་རབ་བྱུང་རྣམ་དག་ཚུལ་ཁྲིམས་གླིང་ཟེར་ནས་གྲྭ་པ་དེ་གས་དེ་དང་པོ་བྱུང་བ་ཡིན་ན་ག་འདྲས་བྱུང་ཡོད་མེད། བོད་ནང་ལོགས་ལ་སྒྲ་སྒྱུར་ལོ་པཎ་གླིང་དེ་བཙུགས་ཡོད་ན་སྒྲ་སྒྱུར་ག་འདྲས་བྱས་ནས་བྱུང་ཡོད་མེད། ཨ་ནི་བསམ་གཏན་གླིང་ལབ་ཡ་དེ་བྱུང་ཡོད་པ་ཡིན་ན་བསམ་གཏན་ག་འདྲས་བྱས་ནས་སྒོམ་ཡོད་མེད། དེ་གས་དེ་ང་གཉིས་ཐེངས་རྗེས་མའི་སློབ་ཚན་ནང་ལ་ཞུ་གི་ཡིན། ལགས་སེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་།